སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱ། དེའི་ཆེད་དུ་ཆོས་གསན་སྙམ་པའི་ཐུགས་བསྐྱེད་གསར་དུ་རེ་གནང་། ལྷན་རྒྱས་རྣམས་ཐག་རིང་པོ་ནས་ཆོས་དོ་ཁུར་ཆེན་པོ་བྱས་ནས་འདི་ན་ཆོས་ཞུ་ས་ལ་ཕེབས་པ་དེ་དགའ་བོ་བྱུང་། དེ་ནས་རྒྱ་གར་ལ་སོགས་པའི་མཁས་པ་རྣམས་ཀྱིས་མཛད་བཞག་པའི་སངས་རྒྱས་ཀྱི་བཀའ་ཡི་དགོངས་པ་འགྲེལ་བའི་བསྟན་བཅོས་བྱས། དེ་ནས་བཀའ་དང་བསྟན་བཅོས་དེ་རྣམས་ཀྱི་ནང་ལ། དེ་ནས་མཐོ་རིས་དང་ཐར་པ་ཐོབ་པའི་ལམ་མང་པོ་གསུངས་པ་དེ་ཚོ་གཙོ་བོ་ལས་དང་པོ་པ་རྣམས་ཀྱིས་གོ་རིམ་བསྒྲིགས་ནས་ག་འདྲ་ཞིག་ཉམས་སུ་ལེན་སྟངས་བཤད་བཞག་པའི་མན་ངག་ཅིག་གསུངས་ཡོད་རེད། མན་ངག་དེ་ལ་མང་པོ་ཡོད་རེད། དཔེར་ན་བོད་ལ་ཡང་ཐེག་པ་ཆེན་པོའི་ཉན་ཐོས་དང་གསང་སྔགས་མ་ཡིན་པའི་ཐེག་པ་ཆེན་པོའི་མན་ངག་མང་པོ་ཡོད་རེད། དེའི་ནང་ནས་བོད་ལ་གྲགས་ཆེ་ཤོས་དེ། འཇམ་པའི་དབྱངས་ཀྱིས་ས་ཆེན་ཀུན་དགའ་སྙིང་པོ་ལ་གནང་བའི་ཞེན་པ་བཞི་བྲལ་དང་། དེ་ནས་གསེར་གླིང་པ་དྷརྨ་ཀིརྟིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་གནང་བའི་དེ་ནས་བློ་སྦྱོང་དེ་གཉིས་གྲགས་ཆེ་ཤོས། དེ་རིང་ད་ནི་ཞེན་པ་བཞི་བྲལ་གསུང་མཁན་དེ་རྗེ་བཙུན་འཇམ་པའི་དབྱངས་རེད། འཇམ་པའི་དབྱངས་དེ་མདོ་གི་ནང་འདི་འདྲ་གསུངས་པ་རེད། དཔེར་ན་སངས་རྒྱས་གཅིག་གི་མཚན་སྨོས་ན་ཡང་བསོད་ནམས་ཆེན་པོ་ཡོད་གསུངས་པ་རེད། དེ་ལས་སངས་རྒྱས་མང་པོའི་མཚན་ལ་བསོད་ནམས་ཡོད་པ་བཤད་མ་དགོས་པ་ཆགས་ཡོད་རེད། དེ་ནི་སངས་རྒྱས་ཆུ་བོ་གངྒཱའི་འགྲམ་གྱི་བྱེ་མ་སྙེད་ཀྱི་གྲངས་ཀ་ཚད་ཅིག་གི་སངས་རྒྱས་ཀྱི་མཚན་བརྗོད་པ་བས། འཇམ་པའི་དབྱངས་མཉྫུ་ཤྲཱི་ཟེར་རྒྱུའི་མཚན་ཅིག་བརྗོད་ན་བསོད་ནམས་ཆེ་བ་ཡོད་གསུངས་པ་རེད། སངས་རྒྱས་གྲངས་ཀ་དེ་ཚད་ཚད་ཀྱི་མཛད་པ་འཕྲིན་ལས་དེ་འཇམ་པའི་དབྱངས་ཀྱིས་གནང་གི་ཡོད་པ་ཡིན་ཙང་དེ་གསུངས་པ་རེད། བདག་ཅག་གི་སྟོན་པ་ལ་སོགས་སངས་རྒྱས་མང་པོ་ཅིག་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བཅུག་དེ་ནས་ལམ་ཉམས་ལེན་བྱེད་བཅུག་དེ་འདྲ་བྱས་པ་ཡིན་ཙང་སངས་རྒྱས་ཐམས་ཅད་ཀྱི་ཡབ་གསུངས་པ་རེད། རྒྱུ་མཚན་གཞན་དག་ཅིག་དགེ་རྒན་འཇམ་པའི་དབྱངས་ཟེར་མཁན་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་ལ་ཟེར་ཤེས་རབ་ལ་ཟེར་གྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་གྱིས་ཡང་སངས་རྒྱས་ཐམས་ཅད་ཀྱི་ཡབ་ཡིན་གསུངས། བྱམས་པ་མགོན་པོས་གསུངས་པ་རེད། ང་འདྲ་བོ་གི་ས་བཅུ་པའི་བྱང་ཆུབ་སེམས་དཔའ་མང་པོ་ཅིག་གིས་གཟབ་གཟབ་བྱས་བལྟས་ན་ཡང་འཇམ་པའི་དབྱངས་ཀྱི་ཞབས་འདོར་སྟངས་ཙམ་ཡང་ཧ་གོ་ཐུབ་གང་རེད་གསུངས་པ་རེད། དེ་ལ་སོགས་པ་འཇམ་པའི་དབྱངས་ཀྱི་ངོ་མཚར་དང་རྣམ་ཐར་མང་པོ་ཞིག་མདོ་གི་ནང་ནས་གསུངས། དེ་ཞེན་པ་བཞི་བྲལ་གྱི་སྐོར་དེ་ལ་ཡིག་ཆ་དེ་ལ་ཡིག་ཆ་ཁ་ཤས་འདུག་དེའི་ནང་ནས་ད་ནི་ངས་སུ་བཤད་ཀྱི་འདྲ་བོ་དེ་མཁན་ཆེན་གོ་རམས་པའི་གསུང་དེ་བྱེད་ཀྱི་ཡིན། ཁྱེད་རྣམ་པ་འཛིན་གྲྭ་ཚོགས་དུས་དེའི་སྟེང་གཟིགས་རོགས་གནང་། འགྲེལ་པ་གཞན་དག་ཡང་གཟིགས་རོགས་གནང་། འདི་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ལམ་རིམ་རེད། དེ་ནི་འགྲོ་སྟངས་འདྲ་བོ་གཅིག་པ་རེད། དོན་དག་འདྲ་བོ་གཅིག་པ་རེད། བྱས་ཙང་དཀོན་མཆོག་ལྷུན་གྲུབ་ཀྱི་སྣང་གསུམ་དང་དེ་ལ་གཟིགས་རོགས་གནང་། དེ་གི་དོན་ཚན་གོ་རིམ་སྒྲིག་སྟངས་མ་འདྲ་བ་རེད། གོ་རིམ་དེ་དཔེར་ན་སྐྱབས་འགྲོ་འདྲ་བོ་གཅིག་ཡིན་ན་དེ་ཤོག་ལྷེ་འདིའི་ནང་ནས་འདུག་ཟེར་ཅིག་ཐོ་ཅིག་བྲིས་པ་ཡོད། དེ་གསུང་རོགས་གནང་། དེ་ནས་དེ་ཐད་སོང་ཐད་སོང་རེད། བལྟས་བཞིན་སློབ་སྦྱོང་གནང་། དེ་ནས་ཁ་སང་སྣང་གསུམ་དང་ཐུབ་པ་དགོངས་གསལ་དང་། དེ་ནས་ཁ་ཤས་འདུག་མུས་ཆེན་སེམས་དཔའ་ཆེན་པོའི་གསུང་བློ་སྦྱོང་གི་འགྲེལ་པ་དེ་ཚོ། ད་ནི་ངའི་ཞུ་སྟངས་འདྲ་བོ་དེ་དཔེར་ན་སྒོམ་པའི་ཉམས་མྱོང་ང་ལ་བཤད་ཡ་ཡོད་མ་རེད། དེ་ནས་སྔ་ན་མེད་པའི་ལེགས་བཤད་དེ་འདྲ་ཡང་ང་མ་གྲགས་པའི་སྐད་ཆ་དེ་འདྲ་ཞུ་ཡ་མི་འདུག་གཙོ་བོ་དེ་ནས་སློབ་སྦྱོང་བྱེད་མཁན་གཙོ་བོ་འདྲ་བོ་ཤེས་བྱ་ནི་དགོངས་པ་དེ་ཚོ་ཡིན་དུས། སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་པ་གང་ཞིག་ལ་གཞུང་ཆེན་པོ་དེ་ཚོ་སློབ་སྦྱོང་བྱེད་མ་མྱོང་མཁན་དེ་ཚོ་ལ་དཀོན་མཆོག་གསུམ་གྱི་ཡོན་ཏན་འདྲ་བོ་དང་། དེ་མིན་ཐེག་པ་ཆེན་པོའི་ཆོས་སྐོར་མང་ཙམ་ཅིག་བཤད་ན། སེམས་ཀྱི་ཐུགས་ལ་ཐེག་པ་ཆེན་པོའི་ཆོས་ཀྱི་བག་ཆགས་ཅིག་བཞག་གི་རེད་བསམ་པའི་རེ་བ་བྱེད་ཀྱི་ཡོད། ད་ནས་ཉི་མ་10་གི་རིང་ལ་འདི་རུ་དེ་གའི་སློབ་སྦྱོང་དང་ཉམས་ལེན་གཉིས་ཀ་མཉམ་པོ་བྱེད་རྒྱུ་བྱས། ཐོས་བསམ་སྒོམ་གསུམ་མཉམ་པོ་བྱེད་རྒྱུ་ཆ་གི་བྱས་ནས། དེ་ནས་རང་སྦྱོང་ཚུགས་ཀྱི་ཡོད་རེད། ཉི་མ་རེ་ལ་རང་སྦྱོང་ཆོས་ཐུན་ཚར་གསུམ་རེ་བྱས། རང་སྦྱོང་ཚར་བཞི་རེ་ཚུགས་བྱུང་། རང་སྦྱོང་བྱེད་དུས་དཔེར་ན་རང་སྦྱོང་བྱེད་དུས་ཆུ་ཚོད་1་དང་ཕྱེད་ཀ་ཙམ་ཡོད་པ་ཡིན་ན་སྐར་མ་45འི་རིང་ལ་དང་པོ་སློབ་སྦྱོང་བྱས། དཔེ་ཆ་དེ་ཚོ་ཀློག་བྱས། ཐོས་བསམ་བྱས། དུས་ཚོད་ཕྱེད་ཀ་ལ་དེ་ནས་སྒོམ་བྱས། ཡང་ན་ནི་རང་སྦྱོང་རེ་རེ་ལ་སློབ་སྦྱོང་བྱས། གཞན་དག་ལ་དེ་ནས་སྒོམ་བྱས་ན་འགྲིག་ཡོད་རེད། སངས་རྒྱས་ཀྱི་གསུང་ཚིགས་སུ་བཅད་པ་གཅིག་ལ་ཡང་ཐོས་བསམ་སྒོམ་གསུམ་བྱེད་དགོས་ཀྱི་ཡོད་རེད། དེ་གསུམ་བྱས་ན་དེ་ནི་ཤེས་རབ་གསུམ་བྱེད་ཀྱི་ཡོད་རེད། ཐོས་པའི་ཤེས་རབ་ཟེར་མཁན་དེ་ སློབ་དཔོན་ལྟ་བུའི་བཤད་པ་དང་ཡང་ན་གཞན་དག་གིས་བརྩམས་བཞག་པའི་དཔེ་ཆ་བལྟས་ནས་དེ་ལ་བརྟེན་ནས་ཤེས་དགོས་ན་དེ་ལ་ཐོས་པའི་ཤེས་རབ་ཟེར་གྱི་ཡོད་རེད། དེ་ནས་ཐོས་པའི་ཤེས་རབ་ཟིན་ཚར་བའི་རྗེས་ལ་དེ་ནས་སོ་སོས་དཔྱད་པ་གཏོང་དགོས་ཀྱི་རེད། སོ་སོའི་རིག་པའི་རྩལ་བཏོན་བྱས་ནས་དེའི་སྐོར་ལ་དཔྱད་པ་གཏོང་། དཔྱད་པ་གཏོང་ན་དེ་ནས་ཐོས་པ་ལས་ཡག་ཚ་གི་ཅིག་དོན་དག་ངེས་དགོས་ཀྱི་ཡོད་རེད། དེ་ལ་བསམ་བྱུང་གི་རིག་པ་ཟེར་གྱི་ཡོད་རེད། དཔེར་ན་ཆོས་གཞན་ལ་བཤད་པའི་སྐབས་སུ་དོན་ཚན་གཅིག་ལ་མཁས་པ་མང་པོའི་ལུགས་སྲོལ་མ་འདྲ་བ་ཡོད་ན། དེ་འདྲ་མང་པོ་ཡོད་རེད་ཟེར་བཤད་དགོས་ན་ཉམས་དལ་པོ་བྱས་ནས་འགྲིག་འགྲོ་གི་ཡོད་རེད་དེ། ཉམས་ལེན་བྱེད་པའི་སྐབས་སུ་དེ་འདྲ་འགྲིག་གི་མ་རེད། གཅིག་གི་སྟེང་དུ་ཐག་བཅད་དགོས་ཀྱི་རེད། དཔེར་ན། ས་ཆ་རྒྱུས་མེད་པ་ཅིག་ལ་ཕྱིན་སོང་། ལམ་འགག་གཉིས་ཤིག་ཏུ་ཐུག་དགོས་ན་གཅིག་གི་སྟེང་དུ་འགྲོ་རྒྱུ་ཐག་བཅད་དགོས་རེད་མ་གཏོགས་གཉིས་ཀྱི་ཐོག་ལ་འགྲོ་ཤེས་མ་རེད། བྱས་ཙང་དེ་འདྲ་བྱས་ནས་ཐག་བཅད་བྱས་ངེས་པོ་བྱེད་དགོས་ཀྱི་རེད། དེ་ནས་སྒོམ་ཟེར་རྒྱུ་དེ་ངེས་ཚར་བ་དེའི་ཐོག་ལ་གོམས་ཆ་ལེན་ཡག་ཡང་ཡང་དྲན་པ་བྱས་ནས་གོམས་ཆ་ལེན་ཡག་དེ་ལ་དཔེར་ན་ཞི་གནས་སྒོམ་པ་འདྲ་བ་ཡིན་ན་དམིགས་པ་གཅིག་གི་ཐོག་ལ་སེམས་གཞན་དུ་མ་འཕྲོ་བྱས་ནས་ཡང་ཡང་སྒོམ་བསྡད་དགོས་ཀྱི་ཡིན་པ་རེད། དཔྱད་པ་གཏོང་མི་དགོས་རེད། དེ་མིན་ལྷག་མཐོང་དཔེར་ན་བདག་མེད་པ་རྣམས་ཀྱི་སྒོམ་ན་སྒོམ་སྟངས་ལ་དཔྱད་སྒོམ་དང་འཇོག་སྒོམ་ཟེར་མཁན་སྒོམ་སྟངས་གཉིས་ཡོད་རེད། རྒྱུ་མཚན་མང་པོ་བསམ་བྱས་ཙང་བདག་མེད་པ་རེད་བསམ། བདག་མེད་ཐོག་ལ་མཉམ་བཞག་བྱེད་པ་དེ་ལ་དཔྱད་སྒོམ་ཟེར་གྱི་ཡོད་རེད། རྒྱུ་མཚན་སྔོན་ནས་ངེས་ཚར་བ་ཞིག་གོམས་ཆ་ཡོད་མཁན་ཞིག་ཡིན་ན་རྒྱུ་མཚན་བསམ་བློ་མ་གཏོང་བྱས། བདག་མེད་པ་ཡིན་བསམ་དེའི་ཐོག་ཏུ་དམིགས་པ་གཏད་ཡ་དེ་ལ་འཇོག་སྒོམ་ཟེར་གྱི་ཡོད་རེད། ཞི་གནས་སྒོམ་ནས་སེམས་ལ་གནས་ཆ་ཞིག་ཐོབ་པ་ཡིན་ན། དེའི་ཐོག་ལ་དེ་ནས་བྱམས་པ་དང་སྙིང་རྗེ་ལ་སོགས་པ་ག་རེ་སྒོམ་ན་ཡང་མགྱོགས་པོ་སེམས་བྱུང་ཐུབ་པ་དང་གྲུབ་འབྲས་ཐོན་པ་དགོངས་ཀྱི་ཡོད་རེད། འཕགས་པའི་གང་ཟག་རྣམས་སྒོམ་སྟངས་དེ་ག་རང་རེད། ཞི་གནས་ཡོད་མཁན་ན། ཞི་གནས་སེམས་མེད་ན་ཡང་མེད་མཁན་ཅིག་གིས་དཔེར་ན་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཚོ་སྒོམ་དུས། དེ་གྲུབ་འབྲས་ཐོན་པ་དགོངས་ཀྱི་ཡོད་རེད། མྱོང་བ་ཐོན་པ་ཡིན་གཅིག་མིན་གཅིག་ཞི་གནས་དགོས་པ་རེད། དེ་ལས་སྒོམ་སྟངས་གཉིས་འགྲོ་གི་ཡོད་རེད། དཔྱད་སྒོམ་དང་འཇོག་སྒོམ། དཔེར་ན་སྙིང་རྗེ་འདྲ་བོ་སྒོམ་ན། སེམས་ཅན་ཐམས་ཅད་ལ་སྙིང་རྗེ་དགོས་པའི་རྒྱུ་མཚན་མང་པོ་བསམ་མ་ཡིན་པ་དང་སེམས་ཅན་ནང་སྡུག་བསྔལ་མང་པོ་ཡོད་པ་འདྲ་མང་པོ་བསམ་བྱས་ནས། བྱས་ཙང་སེམས་ཅན་ཐམས་ཅད་སྙིང་རྗེ་བསམ་པ་ཡིན་ན་དེ་དཔྱད་སྒོམ་རེད། རྒྱུ་མཚན་དེ་འདྲ་མ་བསམ་པ། སེམས་ཅན་ཐམས་ཅད་སྙིང་རྗེ་སྙིང་རྗེ་བསམ་དེ་ལ་དེ་འཇོག་སྒོམ་ཟེར་གོང་ཁ་ལ་རིམ་པ་གཉིས་འགྲོ་གི་ཡོད། དེ་ནི་མཚམས་མཚམས་ལ་ཚིག་བརྗེས་ནའང་ཕན་ཐོགས་ཡོད་པ་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ཚིག་བརྗེས། ཕྲེང་བ་བགྲང་ཚར་བརྒྱ་ཟེར་བཏོན། སེམས་ཀྱིས་དེ་ག་རང་གཞན་དྲན་བསྡད་ན་དེའི་ཚིག་ཏུ་བརྗེས་པ་དེ་གི་ཕན་ཐོགས་ཡོད་རེད། དེ་ག་ནང་གི་ཉི་མ་10་གི་རིང་ལ་ད་དགེ་བ་བྱེད་སྟངས་མང་པོ་འགོ་བཙུགས་དགོས་རེད། དཔེར་ན་གསང་སྔགས་འདྲ་བོ་ཡིན་ན་རྣལ་འབྱོར་མང་པོ་བཤད་ཡོད་ཀྱི། ཐེག་པ་ཆེན་པོ་ལ་ཡོད་རེད། དཔེར་ན་ངས་བྱ་བ་ག་རེ་བྱས་པ་དེ་ཐམས་ཅད་སེམས་ཅན་གཞན་གྱི་དོན་དག་ཡིན་བསམ་དམ་བཅའ་བྱས་ན། དེ་ཡང་བྱ་བྱེད་དེ་ཚོ་དགེ་བ་ལ་འགྱུར་བ་ལ་ཕན་གྱི་ཡོད་རེད། སྨོན་ལམ་རྒྱག་པའི་སྒོ་ནས་ཡང་བྱ་བྱེད་ཐམས་ཅད་དགེ་བ་ལ་འགྱུར་ཆོག་གི་རེད། དཔེར་ན། གཉིད་ཁུག་པའི་གནས་སྐབས་ན་སེམས་ཅན་ཐམས་ཅད་སངས་རྒྱས་ཆོས་ཀྱི་སྐུ་ཐོབ་པར་གྱུར་ཅིག་བསམ་བསམ། གཉིད་དེ་ཆོས་སྐུ་ཡིན་ཟེར་གི་མ་རེད་དེ། དེ་དང་འདྲ་བོ་ཡོད་པ་ཡིན་ཙང་དེ་གི་དྲན་པའི་རྐྱེན་རབ་བྱས་ནས་དེའི་སྐབས་ལ་སེམས་ཅན་ཐམས་ཅད་ཀྱི་ཆོས་སྐུ་ཐོབ་པར་ཤོག་བསམ་པ་ཡིན་ན་གཉིད་དེ་དགེ་བ་ལ་འགྱུར་འགྲོ་གི་ཡོད་རེད། གཉིད་སད་དུས་སེམས་ཅན་ཐམས་ཅད་མ་རིག་པའི་གཉིད་སད་པར་ཤོག་བསམ། ཡར་ལངས་དུས་གཟུགས་སྐུ་ཐོབ་པར་ཤོག་བསམ། གོས་གྱོན་དུས་ངོ་ཚ་ཁྲེལ་ཡོད་ཀྱི་གོས་ཐོབ་པར་ཤོག་བསམ་པ་བྱས། ཁྲུས་བྱེད་དུས་ཉོན་མོངས་པའི་དྲི་མ་འཁྲུད་པར་ཤོག་བསམ། དེ་ལ་སོགས་པ་མང་པོ་ཡོད་རེད། མདོ་དང་བསྟན་བཅོས་ནང་དེའི་ཚིག་གང་འཚམ་ཞིག་བློ་ལ་ཟིན་པ་བྱས་རིམ་པས་རིམ་པས་སྔོན་དུ་མ་བརྗེད་པ་བྱེད་ཐུབ་པ་བྱུང་ན་ཕན་ཐོགས་ཆེན་པོ་ཡོད་རེད། ཟ་མ་ཟ་དུས་སེམས་ཅན་ཐམས་ཅད་ཀྱི་བསམ་གཏན་གྱི་ཟས་ཐོབ་པར་ཤོག་བསམ། དེ་བཞིན་དུ་ཟ་མ་ཟ་དུས་རང་གི་ལུས་པོ་ལ་འབུ་མང་པོ་ཡོད་རེད། ཟ་མ་ཟ་དུས་དང་འཐུང་དུས། དེ་རྣམས་ཀྱི་དོན་དག་ལ་ཡིན་བསམ་བསམ་བྱས་ན་ཟ་མ་ཟ་ཡག་དེ་དགེ་བར་ཆགས་འགྲོ་གི་ཡོད། དེ་ནས་སྒོམ་བྱེད་དུས་དངོས་གནས་བྱས་ན་དབེན་པོ་ཅིག་ལ་སྒོམ་བྱེད་དགོས་ཀྱི་ཡོད་རེད། དབེན་པོ་དེ་ལ་གཉིས་རེད། ལུས་པོ་དབེན་པོ་དང་སེམས་པ་དབེན་པོ། ལུས་པོ་དབེན་པོ་ཟེར་ན་རང་གཅིག་པུ་ཡིན་མཁན། སེམས་པ་དབེན་པོ་ཟེར་ན། དེ་ནས་འཇིག་རྟེན་ལ་ཆགས་པ་དང་སེམས་ཅན་དང་ལོངས་སྤྱོད་སོགས་ལ་ཆགས་པ་དང་འདོད་པའི་རྣམ་རྟོག་སྤོང་བྱས་ནས། དེ་ནས་དེ་གཉིས་མེད་པ་བྱས་ནས་བྱེད་དགོས་ཀྱི་ཡོད་རེད། དེ་བྱས་ན་སྒོམ་དེ་མགྱོགས་པ་འོང་ཐུབ་ཀྱི་རེད། དེ་མིན་ལས་ཀ་མང་པོ་བྱས་ན་ཡུན་རིང་པོ་སྒོམ་ན་ཡང་གོ་ཆོད་པ་འོང་། ཁག་པོ་ཡོད་རེད། དེ་ནས་ད་ནི་སོ་སོར་ཁང་པ་ཡོད་པ་ཡིན་ཙང་ཁང་པ་སྒོ་བརྒྱབ་ཡོད་པ་ཡིན་ན་དེ་ནི་དབེན་པོ་དང་རང་དབང་ཆགས་འོང་ཡོད་རེད། དེ་ནི་སྒོམ་རྒྱག་དུས་དཀའ་ལས་མེད་པ་ཞིག་ངལ་གསོ་མང་པོ་རྒྱག་དགོས་ཡིན་པ་རེད། ཉིན་མོ་ཡིན་ན་ལུས་པོ་དང་སྐད་ཆ་མང་པོ་མི་བཤད། ཁ་འདོན་མང་པོ་མ་བྱེད། སེམས་པ་ལ་ལས་ཀ་མ་བསྐུལ། ལྷོད་པོ་ཞིག་བསྡད་དགོས། ཉིན་མོ་གཉིད་ཁུག་ན་ཕན་ཐོགས་མེད་འདྲ་ཅན་བྱེད་ཀྱི་རེད། མཚན་མོ་གཉིད་ཁུག་དགོས་རེད། གཉིད་ཁུག་ཡ་དེ་ངལ་གསོ་བའི་མཐུན་རྐྱེན་ཡག་ཤོས་རེད། བྱས་ཙང་དགོང་དག་ཐུན་གྲོལ་ཚར་དུས་སྐད་ཆ་མང་པོ་བཤད་ཀྱི་མེད་རེད། སྐད་ཆ་དེ་ཕན་ཐོགས་མཁན་མིན་པ། སྐད་ཆ་གཞན་དག་མི་བཤད་པ་དེ་ཐེག་པ་ཆེན་པོའི་ཆོས་གཅིག་རེད། དེ་འོ་ལག་ལེན་བྱེད་དགོས། ཡ་དུས་ཚོད་གང་འཚམ་ཕྱིན་སོང་། ད་སྐྱབས་འགྲོ་ཞུ་གི་ཡིན། སྐྱབས་འགྲོ་དེ་ཉམས་ལེན་ཐམས་ཅད་ཀྱི་རྟེན་དང་ཆོས་ཐམས་ཅད་ཀྱི་སྒོ་རེད། བྱས་ཙང་ག་དུས་ཡིན་ན་དང་པོ་བྱེད་དགོས་ཀྱི་ཡོད་རེད། དེ་ནས་ཉམས་ལེན་གྱི་མགོ་ལ་སྐྱབས་འགྲོ་བྱེད་དགོས་དུས་ཉམས་ལེན་ལ་བར་ཆད་མི་དགོས་པ་དང་། ཉམས་ལེན་བྱེད་ཡ་དེ་ཨུ་ཚུགས་བྱས་པ་རྐྱང་པས་དགོངས་ཀྱི་མ་རེད། ཐབས་ཤེས་མང་པོ་བྱེད་དགོས་ཀྱི་ཡོད་རེད། དེ་ནས་དཀོན་མཆོག་ལ་སྐྱབས་འགྲོ་བྱེད། ཉམས་ལེན་ཡག་པོ་དགོས། གསོལ་བ་བཏབ། ཕྱག་འཚལ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ཉམས་ལེན་བྱེད་དུས་མགོ་ལ་སྐྱབས་འགྲོ་དགོས་ཀྱི་རེད། སྐྱབས་འགྲོ་བྱས་ན་ཉམས་ལེན་ལ་བར་ཆད་མེད་པ་དང་། དེ་ནས་ཉམས་ལེན་ཡག་པོ་དགོས་ལ་ཕན་ཐོགས་ཡོད་པ་རེད། སྐྱབས་འགྲོ་ཟེར་རྒྱུ་དོན་དག་དེ་འཇིགས་སྐྲག་ཆེན་པོ་བྱུང་ནས། དེ་ནས་དེའི་འཇིགས་སྐྲག་དེ་རང་གིས་མེད་པ་བྱེད་མ་ཐུབ་ནས། མེད་པ་བྱེད་ཐུབ་མཁན་གཞན་དག་ཅིག་ལ་སྐྱབས་འཇུག་སྐྱབས་བཅོལ་རོགས་པ་བཙལ་གྱི་ཡོད་རེད། དེའི་དོན་དག་རེད། སྐྱབས་འགྲོ་ཉམས་ལེན་བྱེད་དུས་དང་པོ་སྐྱབས་འགྲོ་གི་རྒྱུ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། སྐྱབས་འགྲོ་གི་རྒྱུ་དེ་ཐེག་པ་ཆེན་པོའི་སྐྱབས་འགྲོ་གི་རྒྱུ་ལ་གསུམ་ཡོད་རེད་གསུངས་པ་རེད། འཇིགས་པ་དང་དད་པ་དང་སྙིང་རྗེ་གསུམ། དང་པོ་དེ་སྒང་ཞི་བ་ལྷས་གསུངས་པ་རེད། དཔེར་ན་དམྱལ་བ་ལ་སླེབས་ཚར་དུས་ད་དེ་འཇིགས་སྐྲག་སེལ་ཐུབ་མཁན་རོགས་པ་ཅིག་ག་ནས་ཐོབ་དགོས་བསམ་རོགས་པ་བཙལ་གྱི་ཡོད་རེད། ཡིན་ནའང་དེའི་སྐབས་ལ་རོགས་པ་ཐོབ་ཡ་ཡོད་མ་རེད། བྱས་ཙང་དེ་རིང་ནས་སྐྱབས་འགྲོ་བྱེད་དགོས་ཀྱི་ཡོད་རེད་གསུངས་པ་རེད། ངས་ཚོ་འཇིགས་སྐྲག་ག་ཡོད་རེད་ཟེར་ན། ཚེ་རབས་ཐོག་མ་མེད་པའི་དུས་ད་ལྟའི་བར་དུ་སྡུག་བསྔལ་མང་པོ་བྱུང་བསྡད་ཡོད་རེད། ད་དུང་ངས་ཚོ་དགེ་བ་བསགས་འགྱུར་བ་མ་སོང་པ་ཡིན་ན། མཐའ་མེད་པའི་བར་དུ་སྡུག་བསྔལ་རྒྱུན་ཆད་ཡོད་མ་རེད། ཡིན་ན་སྡུག་བསྔལ་གྱི་གཞན་དབང་དུ་གྱུར་པའི་འཇིགས་སྐྲག་ཆེན་པོའི་ཐོག་ཡོད་རེད། ཁྱད་པར་དུ་ངས་ཚོ་ད་ལྟའི་གནས་ཚུལ་ཐོག་དཔེར་ན་དེ་རིང་འདྲ་བོ་ཤི་སོང་ཡིན་ན། ངན་སོང་དུ་སྐྱེ་བའི་རྒྱུ་མང་པོ་ཅིག་ཡོད་རེད། རྒྱུ་ཡོད་ནའང་དེ་ལ་འགལ་རྐྱེན་ཡོད་ན་བཀག་ཐུབ་ཀྱི་རེད་དེ། འགལ་རྐྱེན་གྱི་ཆོས་རྣམ་དག་འདྲ་བོ་དེ་འདྲ་ཡོད་མ་རེད། བྱས་ཙང་དེ་རིང་འདྲ་བོ་ཤི་སོང་ན་ཡིན་ན། ཕལ་ཆེ་བ་99%་དམྱལ་བ་ལ་སྐྱེ་རྒྱུའི་ཉེན་ཁ་ཡོད་རེད། བྱས་ཙང་འཇིགས་སྐྲག་ཆེན་པོ་ཐུག་ཡོད་རེད། རྒྱུ་གཉིས་པ་དེ་དད་པ་རེད། དེ་ལ་དད་པ་གསུམ་ཡོད་རེད། དང་དད་ཡིད་ཆེས། དང་བའི་དད་པ་ཟེར་ན་དཔེར་ན་ཆུ་དྭངས་མ་ཟེར་ན་རྙོག་མ་མེད་མཁན་ནི་ཟེར་གི། དེ་ག་ནང་བཞིན་སེམས་དང་བ་ཟེར་ན་ཐེ་ཚོམ་དང་ཅིག་མ་དད་པ་གི་རྙོག་པ་མེད་པ་ཡོན་ཏན་ཆེན་པོ་ཡིན་བསམ་པ་དེ་རེད། དང་བའི་དད་པ་ཟེར་གི། འདོད་པའི་དད་པ་ཟེར་ན་དེ་ཐོབ་འདོད། ཡིད་ཆེས་ཀྱི་དད་པ་ཟེར་ན་དཀོན་མཆོག་ལ་སྐྱབས་འགྲོ་འདྲ་བོ་བྱས་བློ་གཏད་ན་བསླུ་བ་མེད་བསམ་པ་དེ་ལ་ཡིད་ཆེས་ཀྱི་དད་པ་ཟེར། རྒྱུ་གཅིག་དེ་སྙིང་རྗེ་རེད། སྙིང་རྗེ་དེ་ཐེག་པ་ཆེན་པོའི་ལམ་དང་འབྲས་བུ་གང་ག་སྙིང་རྗེ་བྱེད་ཀྱི་ཡོད་རེད། སྙིང་རྗེ་མེད་ན་ཐེག་པ་ཆེན་པོའི་ལམ་ཚར་མ་རེད། བྱས་ཙང་སེམས་ཅན་གཞན་རྣམས་འཇིགས་སྐྲག་ཆེན་པོ་ཡོད་པ་རང་དང་གཅིག་པ་རེད། བྱས་ཙང་སེམས་ཅན་རྣམས་འཇིགས་སྐྲག་ལས་སྐྱོབ་པའི་ཆེད་དུ་སྐྱབས་འགྲོ་བྱེད་དགོས་བསམ་དགོངས་ཀྱི་ཡོད་རེད། བྱས་ཙང་རྒྱུ་གཅིག་སྙིང་རྗེ། སྐྱབས་སུ་འགྲོ་བའི་ཡུལ། སྐྱབས་སུ་འགྲོ་བའི་ཡུལ་དེ་ཐེག་དམན་འདྲ་བ་ཡིན་ན། སངས་རྒྱས་ཟེར་ན་སངས་རྒྱས་གཟུགས་སྐུ་ལ་སྐྱབས་འགྲོ་ཞུ་གི་ཡོད་རེད། ཆོས་ཟེར་དུས་ཐེག་པ་དམན་པའི་ཆོས། དགེ་འདུན་ཟེར་དུས་དེ་ནི་ཐེག་པ་དམན་པའི་འཕགས་པའི་གང་ཟག་བརྒྱད་པོ་དེ་ཚོ། ཐེག་པ་ཆེན་པོའི་ལུགས་ལ་སངས་རྒྱས་ཟེར་མཁན་དེ་སངས་རྒྱས་སྐུ་གསུམ། སྐུ་གསུམ་ཟེར་མཁན་དེ་ཡང་ཆོས་སྦྱོང་མ་མྱོང་འདྲ་བོ་གི་གང་ཟག་གསུམ་འདྲ་བོ་གོ་ན་འགྲིག་མ་རེད། གང་ཟག་གཅིག་སངས་རྒྱས་དུས་སྐུ་གསུམ་ཐོབ་ཀྱི་ཡོད་རེད། དེ་ཡང་སངས་རྒྱས་ངོ་མ་འདྲ་བོ་དེ་ལོངས་སྐུ་རེད། སངས་རྒྱས་ཀྱི་ཞིང་ཁམས་ན་སངས་རྒྱས་ཀྱི་གཟུགས་ཀྱི་དེ་ནས་ཐེག་པ་ཆེན་པོའི་ཆོས་བཤད་མཁན། འཁོར་བྱང་ཆུབ་སེམས་དཔའ་འཕགས་པ་ཤ་སྟག་ཡིན་མཁན་དེ་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་ཡོད་རེད། ཆོས་སྐུ་ཟེར་ན་དེའི་ཐུགས་ལ་ཟེར་གྱི་ཡོད་རེད། སྤྲུལ་པའི་སྐུ་ཟེར་ན་དེའི་སེམས་ཅན་ཆོས་མེད་མང་པོའི་དོན་དག་བྱེད་ཡ་རེད། དེ་ནི་སངས་རྒྱས་སྐུ་འདྲ་བོ། སེམས་ཅན་སྐུ་འདྲ་བོ། བྱང་ཆུབ་སེམས་དཔའ་ཉན་ཐོས་རང་སངས་རྒྱས། ཕྱི་རོལ་གྱི་ཤིང་སྡོང་འདྲ་བོ་དེ་ཚོ་སྣ་ཚོགས་སྤྲུལ་དགོས་ཡོད་རེད། དེ་ཚོ་ལ་སྤྲུལ་པའི་སྐུ་ཟེར་གྱི་ཡོད་རེད། ཆོས་དཀོན་མཆོག་ཟེར་རྒྱུ་དེ་ཐེག་པ་ཆེན་པོའི་ཆོས་རེད། དེ་ལ་ལུང་གི་ཆོས་རྟོགས་པའི་ཆོས་ཟེར་མཁན་གཉིས་ཡོད་རེད། དེ་ནས་ལུང་གི་ཆོས་ཟེར་མཁན་དེ་གོ་བདེ་པོ་བྱས་ན་སྔས་མ་སྟོན་པ་སངས་རྒྱས་ཀྱི་གསུང་རེད། དེ་ནས་དེའི་བར་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་དུས་རྒྱུན་ནས་ཞུས་བསྡད་པ་རེད། ད་ལྟ་གླེགས་བམ་ཐོག་ལ་ཡོད་པ་དེ་ཚོ་ལ་ལུང་གི་ཆོས་ཟེར་ན་འགྲིག་གི་རེད། རྟོགས་པའི་ཆོས་ཟེར་མཁན་དེ་འགོག་ལམ་གཉིས་ཟེར་གྱི་ཡོད་རེད། འགོག་པ་ཟེར་ན་བྱང་ཆུབ་སེམས་དཔའ་འཕགས་པ་རྣམས་ཀྱི་སེམས་ཀྱི་གནས་ལུགས་དྲི་མ་ལས་གྲོལ་བའི་དེ་ལ་འགོག་པའི་བདེན་པ་ཟེར་གྱི་ཡོད་རེད། རྟོགས་པའི་ཆོས་ཟེར་ན་ཉོན་མོངས་སྤོང་གཉེན་པོ་བྱང་སེམས་འཕགས་པའི་ཐུགས་རྒྱུད་ན་ཡོད་པའི་ཤེས་རབ་དང་སྙིང་རྗེ་ལ་སོགས་པ་ལ་རྟོགས་པའི་ཆོས་གསུངས་ཏེ། ལམ་གྱི་བདེན་པ་ཟེར་ན་ལམ་གྱི་བདེན་པ། དེ་ནས་དེའི་དཀོན་མཆོག་གསུམ་པོ་དེ་དཀོན་མཆོག་གསུམ་པོ་གང་ག་སྐྱབས་གནས་རེད། དཔེར་ན་ཤཱཀྱ་ཐུབ་པ་ལྟ་བུ་གཅིག་ལ་སྐྱབས་ཞུས་ན་སངས་རྒྱས་ཐམས་ཅད་ལ་སྐྱབས་ཞུ་འགྲོ་གི་རེད། གཅིག་ལ་ཞུས་པ་དང་གང་ག་ལ་ཞུས་པ་ཁྱད་པར་ཡོད་མ་རེད། གང་བྱས་སངས་རྒྱས་ལ་མཐའ་མེད། དཔེར་ན་ནམ་མཁའ་ལ་མཐའ་མེད། མཐའ་མེད་པ་མང་པོ་ཡོད་རེད། ནམ་མཁའ་ལ་མཐའ་མེད། སེམས་ཅན་ལ་མཐའ་མེད། སངས་རྒྱས་ལ་མཐའ་མེད། ཆོས་ལ་མཐའ་མེད། དགེ་འདུན་མཐའ་མེད། གང་ག་སྐྱབས་གནས་ཡིན། དེ་ནས་དཀོན་མཆོག་གསུམ་ལ་དེར་འཇིགས་སྐྲག་སེལ་བའི་དོན་དག་དེ་དཀོན་མཆོག་གསུམ་ལ་སྐྱབས་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ངེད་ཚོ་ཁྲིམས་འགལ་ཆེན་པོ་འདྲ་བོ་བྱུང་ན། དེ་འཇིགས་སྐྲག་དེ་དཀའ་ངལ་སོ་སོ་སེལ་མ་ཐུབ་ན་གཞན་དག་ཅིག་མི་གཞན་དག་ཅིག་རོགས་པ་ཞུ་དགོས་ཀྱི་ཡོད་རེད། རོགས་པ་ཞུ་ས་དེ་ལ་ཁྱད་ཆོས་འདྲ་བོ་གསུམ་ཚང་དགོས་རེད། དཔེར་ན་ཤེས་ཡོན་ཡོད་མཁན། ཤེས་ལྡན་ཡོད་མཁན། ནུས་པ་ཡོད་མཁན་གསུམ་ཚང་དགོས་རེད། དེ་ག་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་མཁྱེན་པ་དང་བརྩེ་བ་ནུས་པ་གསུམ་ཡོད་པ་ཡིན་ཙང་། གཞན་དག་དེ་འདྲ་ཡོད་མཁན་མེད་པ་ཡིན་ཙང་དེ་ནི་དཀོན་མཆོག་གསུམ་གྱི་སྐྱབས་སུ་འགྲོ་དགོས་ཟེར་དེ་འདྲ་བཤད་ན་འགྲིག་མདོག་ཁ་པོ་རེད་བསམ། ཡིན་ན་དེ་འགྲིག་གི་རེད་དེ། དངོས་གནས་བྱས་ན་དེ་ཡིན་པ་རེད། དེ་འཕགས་པ་ཐོགས་མེད་གསུངས་ནས། ཡོན་ཏན་བཞི་ཡོད་རེད་ཟེར་དཀོན་མཆོག་ལ། གཅིག་དེ་སོ་སོ་འཇིགས་སྐྲག་ལས་གྲོལ་ཚར་བ་ཅིག་དགོས་ཀྱི་ཡོད་རེད་གསུངས་པ་རེད། སོ་སོ་འཇིགས་སྐྲག་དེའི་ནང་ལ་བསྡད་པ་ཡིན་ན། དཔེར་ན་ཆུ་གིས་ཁྱེར་སོང་ན་ལག་པས་ལག་པ་ལ་ཟིན་བསྡད་པ་འདྲ་བར་ཕན་ཐོགས་མེད་པ་དགོངས་ཀྱི་རེད། བྱས་ཙང་སོ་སོ་འཇིགས་སྐྲག་ལས་གྲོལ་ཚར་བ་གཅིག་ཡོན་ཏན་གཅིག་དེ། ཡོན་ཏན་གཅིག་དེ་སེམས་ཅན་རྣམས་འཇིགས་སྐྲག་སྒྲོལ་བའི་ཐབས་ལ་མཁས་པོ་ཡིན་པ། གསུམ་པ་དེ་སྙིང་རྗེ་ཡོད་པ། བཞི་པ་དེ་རྔན་པ་སྤྲད་མི་དགོས་པ་དེ་རེད། དཔེར་ན་ཞུ་རྟེན་སྤྲད་ནས་རོགས་པ་བྱེད་དགོས་ཀྱི་ཡོད་ན། དེ་ནས་རོགས་པ་བྱེད་ཁག་པོ་ཆགས་ཀྱི་ཡོད་རེད། ཡིན་ན་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོ་ཕར་གུས་ཞབས་ཞུས་ན་ཡང་རོགས་པ་བྱེད་ཀྱི་རེད། ཕར་གནོད་པ་བྱས་ན་ཡང་རོགས་པ་བྱེད་ཀྱི་ཡོད་རེད། ཕར་གང་ཡང་མ་བྱས་ན་ཡང་རོགས་པ་བྱེད་མཁན་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ད་སྐྱབས་སུ་འགྲོ་སྟངས་དེ་བསྟན་པ་ལམ་འགྲོ་གི་ཚུལ་དུ་སྐྱབས་སུ་འགྲོ་ཟེར། དཔེར་ན་འཇིག་རྟེན་པ་རྣམས་ཀྱིས་དཀོན་མཆོག་གསུམ་གྱི་སྐྱབས་འགྲོ་བྱེད་ཀྱི་ཡོད་རེད། འཇིགས་སྐྲག་འདྲ་བོ་བྱུང་དེ་སེལ་ཡག་དང་སོ་སོའི་དོན་དག་སྒྲུབ་ཡག་འདྲ་བོ། ཡིན་ན་ཡང་བསྟན་པ་ལམ་འགྲོ་ཧ་གོ་མ་རེད། བྱས་ཙང་དེ་གི་ཐར་པའི་ལམ་ལ་ཕན་ཐོགས་ཡག་ཡོད་མ་རེད། ཐར་པའི་ལམ་གྱི་སྐྱབས་འགྲོ་དེ་ཐེག་པ་ཆེ་ཆུང་གཉིས་ཀ་གཅིག་པ་རེད། སངས་རྒྱས་ལ་བརྟེན་པར་འཛིན། ཆོས་ལས་ཐར་པ་ཐོབ་པའི་ལམ་ཡིན་བསམ། དགེ་འདུན་དེ་རྣམས་ལམ་སྒྲུབ་པའི་གྲོགས་པོ་ཡིན་བསམ་པ་དེ་ལ་སྐྱབས་འགྲོ་ཟེར་ཡོད་རེད། རེད། སྐྱབས་འགྲོ་དེ་སེམས་ཀྱི་ཐོག་ལ་ཡོད་རེད། དེ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་བ་འདྲ་བོ་དེ་ཡང་ངག་གི་སྐྱབས་འགྲོ་རེད། སྐྱབས་འགྲོ་ལ་གཉིས་ཡིན་པ། འཕགས་པ་ཐོགས་མེད་ཀྱིས་གསུངས་པ་རེད། ག་འདྲ་ཅིག་བྱས་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་རེད་ཐུབ་ཀྱི་རེད་ཟེར་ན། དེ་ལ་ཁྱད་ཆོས་ནི་བཞི་ཚང་དགོས་རེད་ཟེར། བཞི་ཚང་སྐྱབས་འགྲོ་བྱས་ན་སྐྱབས་འགྲོ་འོང་ཐུབ་ཀྱི་རེད་ཟེར། དང་པོ་དེ་དཀོན་མཆོག་གསུམ་གྱི་ཡོན་ཏན་ཡག་པོ་ཤེས་དགོས་ཀྱི་རེད་གསུངས་པ་རེད། གཉིས་པ་དེ་དཀོན་མཆོག་གསུམ་གྱི་ནང་ཚན་གྱི་ཁྱད་པར་དེ་ཚོ། གསུམ་པ་དེ་ག་འདྲ་ཞིག་ཁས་ལེན་ན་སྐྱབས་འགྲོ་ཆོག་གི་རེད། བཞི་པ་དེ་གཞན་དུ་མི་སྨྲ་བའི་སྐྱབས་སུ་འགྲོ་བ། དེའི་དོན་དག་དེ་ཆོས་ལུགས་གཞན་དག་གི་དཀོན་མཆོག་གསུམ་དང་སངས་རྒྱས་པའི་དཀོན་མཆོག་གསུམ་གྱི་ཁྱད་པར་ཤེས་པར་བྱས་ནས། དེ་ནས་སངས་རྒྱས་ཀྱི་དཀོན་མཆོག་གསུམ་ཁོ་ན་ལ་སྐྱབས་བཅའ། དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པ་དེ་དུས་རྒྱུན་ནས་གལ་ཆེན་པོ་ཡིན་ཙང་ཡོན་ཏན་སྐོར་ཏོག་ཙམ་ཞུ་གི་ཡིན། སངས་རྒྱས་གཞུང་གི་འདི་སྐྱོན་རྩ་ནས་མེད་མཁན། ཡོན་ཏན་གང་ག་ཡོད་མཁན། ཁྱད་པར་དུ་གཞན་ལ་ཆོས་བསྟན་དུས་ནོར་འཁྲུལ་རྩ་ནས་མི་བྱེད་མཁན་གཅིག་ལ་མདོར་བསྡུས་ན། དེ་སངས་རྒྱས་ཀྱི་ཡོན་ཏན་རེད། ཏོག་ཙམ་རྒྱས་པར་བྱས་ན་ཡོན་ཏན་བཞི་བཤད་མཁན། དང་པོ་ཡོན་ཏན། སངས་རྒྱས་ཀྱི་སྐུ་དེ་ལ། ཁ་སང་གི་འཕྲོས་ཞུ་གི་ཡིན། ཨོ། ག་ཁ་སང་སངས་རྒྱས་ཀྱི་ཡོན་ཏན་བཤད་པའི་སྐབས་ལ། གསུང་གི་ཡོན་ཏན། སངས་རྒྱས་ཀྱི་གསུང་དེ་ གསུམ་གཅིག་ལ་ཡང་སྙན་པ་དང་ལྗོངས་རིང་དུ་གྲགས་པ་ལ་སོགས་པ་ཡན་ལག་ཡོན་ཏན་60་ཡོད་པ་རེད། སངས་རྒྱས་ཀྱི་གསུང་གཅིག་ལ་སྐད་མ་འདྲ་བ་མང་པོ་གོ་གི་ཡོད་རེད། དཔེར་ན། ད་ལྟ་བཀའ་འགྱུར་གྱི་ནང་ལ་ཡང་སངས་རྒྱས་ཀྱིས་ཆོས་གཅིག་གསུངས་དུས། གདུལ་བྱ་མ་འདྲ་བ་གསུམ་གྱི་མདོ་མ་འདྲ་བ་གསུམ་གོ་སོང་། ད་ལྟ་བཀའ་འགྱུར་ནང་ལ་ཡོད་རེད། སངས་རྒྱས་ཐུགས་དེ་ལ་མཁྱེན་པ་དང་སྙིང་རྗེ་གཉིས་རེད། མཁྱེན་པ་དེ་ཤེས་བྱ་ཐམས་ཅད་ད་ལྟ་ངས་སུ་འདི་ན་ཡོད་ཅ་ལག་བལྟས་པ་ནང་བཞིན་མངོན་སུམ་དུ་དུས་ཚོད་གཅིག་གི་ཐོག་ལ་གཟིགས་ཡོད་རེད་ལ། ཆོས་ཐམས་ཅད་ཀྱི་གནས་ལུགས། གནས་ལུགས་ཡང་ཆོས་ཐམས་ཅད་ཀྱི་གནས་ལུགས་མངོན་སུམ་དུ་གཟིགས་ཡོད་རེད། སངས་རྒྱས་མ་ཡིན་པ་ཐམས་ཅད་ཤེས་བྱ་དེ་ཆེ། མཁྱེན་པ་དེ་ཆུང་བསྡད་ཡོད་རེད། སངས་རྒྱས་དེ་ཤེས་བྱ་མཁྱེན་དགོས་ཡ་དང་མཁྱེན་པ་གཉིས་ཏག་ཏག་འགྲིག་ཡོད་རེད། ཆེ་ཆུང་མ་བྱུང་། དེར་མ་ཟད་ས་བཅུ་པའི་བྱང་ཆུབ་སེམས་དཔའ་དེ་ཡང་ཤེས་བྱ་ཐམས་ཅད་གཟིགས་ཡོད་མ་རེད་ལ། ཤེས་བྱ་ཐམས་ཅད་ཀྱི་གནས་ལུགས་ཡང་མཁྱེན་ཡོད་མ་རེད། དེ་ཡོན་ཏན་ཆོས་ཙམ་ཅིག་རེད། སངས་རྒྱས་ཀྱི་ཡོན་ཏན་དེ་ལ་ཚད་མེད་རེད། བྱས་ཙང་སངས་རྒྱས་ཀྱི་ཡོན་ཏན་དེ་ག་ཚད་བཤད་ན་ཡང་རྫོགས་ཡ་ཡོད་མ་རེད་ལ། ཉུང་རུ་འགྲོ་ཡ་ཡང་ཡོད་མ་རེད། དེ་ཡོན་ཏན་གཉིས་པ་རྒྱུ་གི་ཐོག་ནས་བཤད་པས། དེ་ལྟ་བུའི་ཡོན་ཏན་དེ་སྒྲུབ་བྱེད་ཀྱི་རྒྱུ་དེ་ཡང་དེ་ནས་སྙིང་རྗེ་དང་སྦྱིན་པ་ལ་སོགས་པ་སེམས་ཅན་ལ་ཕན་པའི་མཛད་པ། དེ་ནས་ཡུན་རིང་པོ་ཕྱིན་གནང་བ་དེའི་གྲུབ་འབྲས་རེད། བྱས་ཙང་རྒྱུ་ཕུན་སུམ་ཚོགས་པ་ཡིན་ཙང་སངས་རྒྱས་དེ་འབྲས་བུ་སངས་རྒྱས་དེ་ཡོན་ཏན་ཕུན་སུམ་ཚོགས། དེ་ནས་གསུམ་པ་འཕྲིན་ལས་ཕུན་སུམ་ཚོགས་པ་ཞུ་གི། འཕྲིན་ལས་ཟེར་ན་ལས་ཀ། སངས་རྒྱས་ཀྱི་ལས་ཀ། སངས་རྒྱས་རང་དོན་གྲུབ་ཚར་བ་ཡིན་དུས་ལས་ཀ་ཡོད་མ་རེད། གང་ག་གཞན་དོན་རེད། དེ་ལ་ཡོན་ཏན་མང་པོ་ཡོད་རེད། དང་པོ་འཕྲིན་ལས་ཕུན་སུམ་ཚོགས་པ་ཟེར། འཕྲིན་ལས་སྣ་ཚོགས་པ་ཟེར་ན། སྣ་ཚོགས་པ་ཟེར་ན་སེམས་ཅན་འདུལ་བའི་འཕྲིན་ལས་མ་འདྲ་བ་སྒོ་མང་པོ་ནས་སྣ་ཚོགས་པ་ཞིག་གནང་གི་ཡོད་རེད། གཙོ་བོ་ཆོས་གསུང་ཡ་དེ་རེད། ཡིན་ནའང་དེ་མིན་པའི་འཕྲིན་ལས་མང་པོ་གནང་གི་ཡོད་རེད། དེ་དབུ་མ་འཇུག་པ་ནས་གསུངས་པ་རེད། སངས་རྒྱས་ཀྱིས་དུས་ཚོད་ཐུང་ཐུང་གཅིག་གི་ཐོག་ལ་མཛད་པ་མ་འདྲ་བ་གནང་བ་དེ། འཛམ་བུ་གླིང་གི་ས་ཡི་རྡུལ་ཕྲན་ལ་ཡང་དེ་འདྲ་གི་གྲངས་ཀ་ཡོད་མ་རེད་གསུངས། དེ་ནས་སངས་རྒྱས་ཀྱི་འཕྲིན་ལས་དེ་ཁྱབ་པ་ཟེར། གདུལ་བྱ་ག་བ་ཡོད་པ་གང་ག་ལ་སངས་རྒྱས་ཀྱི་འཕྲིན་ལས་དེ་ཁྱབ་ནས་བསྡད་ཡོད་རེད། དེ་ནས་ལྷུན་གྱིས་གྲུབ་པ་ཟེར་དུས་སངས་རྒྱས་ཀྱི་འཕྲིན་ལས་དེ་འབད་རྩོལ་བྱེད་དགོས་ཀྱི་ཡོད་མ་རེད། ཐུགས་ཀྱི་བཞེད་པ་ཙམ་གྱིས་གང་ག་འགྲུབ་ཚར་ཡོད་རེད། དེ་ནས་དུས་ལས་མ་ཡོལ་བ་ཟེར། དགོས་པའི་དུས་ལ་ཏག་ཏག་གནང་ཐུབ་ཀྱི་ཡོད་རེད། དུས་ཚོད་སྔ་དྲགས་པ་དང་ཕྱི་དྲགས་པའི་སྐྱོན་ཡོད་མ་རེད། དེ་ནས་འཕྲིན་ལས་དེ་བར་མེད་པ་ཟེར། དཔེར་ན་ཉི་མ་གཅིག་འཕྲིན་ལས་ཡོད། ཉི་མ་གཉིས་པ་ལ་མེད་པ་འདྲ་པོ་དེ་འདྲའི་བར་མཚམས་མེད་པ་མུ་མཐུད་ནས་འཕྲིན་ལས་གནང་གི་ཡོད། དེ་ནས་རྒྱུན་མ་ཆད་པ་ཟེར་དུས་ཉི་མ་གཅིག་སངས་རྒྱས་འཕྲིན་ལས་རྫོགས་སོང་བ་རེད། མཚམས་བཞག་པ་རེད་ཟེར་རྒྱུན་ཆད་ཡོད་མ་རེད། མདོར་ན་སེམས་ཅན་མ་རྫོགས་བར་དུ། སེམས་ཅན་ནི་རྫོགས་པའི་དུས་སྐབས་ཡོད་མ་རེད། མདོར་ན་སངས་རྒྱས་འཕྲིན་ལས་དེ་མེད་པའི་དུས་སྐབས་རྩ་ནས་མི་སྲིད་པ་རེད། དེ་ནས་དོན་ཚན་བཞི་པ། སངས་རྒྱས་ཀྱི་འཕྲིན་ལས་དེ་གིས་སེམས་ཅན་ལ་ཕན་ཐོགས་ག་ཚོད་ཡོད་མེད་སྐོར། དཔེར་ན། གཞན་དག་ལ་ཕན་འདོད་པའི་ལས་ཀ་བྱེད་མཁན་ཡོད་རེད་དེ། མཐའ་གཅིག་ཏུ་ཕན་ཐོགས་པའི་ངེས་པ་ཡོད་མ་རེད། སངས་རྒྱས་ཀྱི་འཕྲིན་ལས་དེ་མཐའ་གཅིག་ཏུ་ཕན་ཐོགས་ཡོད། སངས་རྒྱས་ཀྱི་དབུགས་གཏོང་བ་དེ་གིས་སེམས་ཅན་མང་པོའི་དོན་དག་གནང་གི་ཡོད་རེད། སངས་རྒྱས་ཀྱི་སྐུ་ལས་འོད་ཟེར་གཅིག་འཕྲོས་པ་དང་ཆོས་ལན་རེ་རེ་གསུངས་པའི་སྐབས་ལ་ཡང་སེམས་ཅན་འབུམ་ཕྲག་མང་པོ་ཐར་བ་ལ་བཀོད། སེམས་ཅན་འབུམ་ཕྲག་མང་པོ་ཐེག་པ་ཆེན་པོའི་ལམ་ལ་བཀོད་པ་སོགས། དཔེར་ན་སངས་རྒྱས་ཀྱིས་གསུངས་པ་རེད། སེམས་ཅན་ཕན་པའི་ཐབས་སུ་སངས་རྒྱས་ཀྱི་སྐུ་གཟུགས་དང་མཆོད་རྟེན་དང་གསུང་རབ་ཟེར་ཡ་དེ་ཚོ། དེ་ཚོ་དཔེར་ན་སངས་རྒྱས་ཀྱི་སྐུ་འདྲ་བ་ཅིག་ཡིན་ན། དེ་ལས་ཆོས་ཤེས། དད་པ་བཏང་སྙོམས་བྱས་ནས་མཇལ་བ་དང་ཕྱག་འཚལ་བ་ལ་སོགས་པ་བྱས་ན། བསོད་ནམས་ཡོད་པ་བཤད་མ་དགོས་པ་རེད། ཆོས་གང་མ་ཤེས་ན་ཡང་སངས་རྒྱས་ཀྱི་སྐུ་མཇལ་བ་དང་། སངས་རྒྱས་ཀྱི་མཆོད་རྟེན་འདྲ་པོ་ལ་རང་ཤུགས་ཀྱིས་སྐོར་ར་ཐེབས་སོང་ཡིན་ན། དེ་ཚོ་གནས་སྐབས་ལ་མཐོ་རིས་ཀྱི་ལུས་རྟེན་ཐོབ་པ། མཐར་ཐུག་མདོར་ན། དེ་ཚོ་གལ་ཆེ་ན་སངས་རྒྱས་འབྲེལ་བ་ཞུགས་སོང་བ་ཡིན་དུས་མཐར་ཐུག་ངེས་པར་སངས་རྒྱ་བའི་བྱ་བ་ཡོད་པ་རེད། བྱས་ཙང་དེ་ཡང་སངས་རྒྱས་འཕྲིན་ལས། དེ་རེད། ད་ཆོས་ཀྱི་ཡོན་ཏན་སྐོར་ཞུ་གི་ཡིན། དེ་གི་ཞི་བ་ལྷས་གསུངས་པ་རེད། དཔེར་ན་སེམས་ཅན་རྣམས་དམིགས་ཡུལ། སེམས་ཅན་གང་གའི་ལས་ཀ་བྱེད་ཀྱི་ཡོད་རེ་བ་རེ་ཡོད་རེད། དེའི་དམིགས་ཡུལ་དེ་བདེ་བ་ཐོབ་པ་དང་སྡུག་བསྔལ་མེད་པ་དེ་རེད། ད་དེའི་དམིགས་ཡུལ་ཆ་ཚང་བ་འདྲ་བོ་དེ་སྒྲུབ་མཁན་དེ་ཆོས་ཀྱིས་སྒྲུབ་དགོས་རེད། གཞན་དག་སྒྲུབ་ཐུབ་མ་རེད་གསུངས་པ་རེད། སྒྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཞི་བ་ལྷས་གསུངས་པ་རེད། དམ་པའི་ཆོས་ཟེར་མཁན་དེ་སྡུག་བསྔལ་ཐམས་ཅད་མེད་པར་བྱེད་པའི་སྨན། བདེ་བ་ཐམས་ཅད་ཀྱི་འབྱུང་གནས་ཡིན་གསུངས་པ་རེད། དེ་ཐེག་པ་ཆེ་ཆུང་ཆོས་གང་ག་ཡིན་རྒྱུ་རེད། དེ་ལས་ཁྱད་པར་དུ་ཐེག་པ་ཆེན་པོའི་ཆོས་ཟེར་མཁན་དེ་ཡོན་ཏན་བསམ་གྱིས་མི་ཁྱབ་པའི་སངས་རྒྱས་སྒྲུབ་མཁན་དེ་ལ་ཐེག་པ་ཆེན་པོའི་ཆོས་ཞུ་གི་ཡོད་རེད། བྱས་ཙང་ཡོན་ཏན་ཆེན་པོ་ཡིན་པ་དེ་ཧ་གོ་ཐུབ་མཁན་འབྲས་བུ་བསམ་བློ་ཐོངས། དེ་ནི་ཐེག་པ་ཆེན་པོའི་ཆོས་དེ་ལ་ཐབས་དང་ཤེས་རབ་གཉིས་ཡོད། བསྡུས་བསྡུས་བྱས་ན། ཐབས་ཟེར་མཁན་དེ་སྙིང་རྗེའི་སྒོ་ནས་གཞན་དོན་བྱེད་པའི་ཐབས་དེ། དཔེར་ན་སྦྱིན་པ་གཏོང་བ་ལྟ་བུ་རེད། དེ་གི་ཤེས་རབ་ཟེར་ན་གནས་ལུགས་རྟོགས་པའི་ཤེས་རབ་རེད། དེ་ཐབས་དེ་ལ་སངས་རྒྱས་ཀྱི་ཡོན་ཏན་ཤེས་པའི་ནུས་པ་ཡོད་རེད། ཤེས་རབ་དེ་ལ་སྐྱོན་མ་ལུས་པ་སྤོང་བའི་ནུས་པ་ཡོད་རེད། དེ་ནས་དཔེར་ན་སྙིང་རྗེ་བྱམས་པ་སྦྱིན་པ་གཏོང་བ་དེ་སོགས་ཕན་ཡོན་མང་པོ་ཡོད་གསུང་གི་ཡོད་རེད། དེ་ཚོའི་ཕན་ཡོན་དེ་གང་ག་ཆོས་ཀྱི་ཡོན་ཏན་རེད། ཨ་ཙི། དེ་ནས་དགེ་གནས་ཀྱི་ཡོན་ཏན་ཞུ་གི་ཡིན། དགེ་གནས་ཐེག་པ་ཆེ་ཆུང་དགེ་གནས་གང་ག་དེ་དཔེར་ན་བསླབ་པ་གསུམ་ལ་གནས་པ་ཡིན་ཙང་། མདོ་གི་ནང་ནས་ལེགས་པར་ཞུས་པ་ལ་སོགས་པ་གསུངས་ནས་དེ་འདྲའི་ཡོན་ཏན་དང་། དེའི་དབང་གིས་སེམས་ཅན་གཞན་དག་གིས་ཕྱག་འཚལ་བའི་མཆོད་པ་ཕུལ་བའི་ལ་སོགས་པ། དཔེར་ན་ཐེག་པ་དམན་པ་དགྲ་བཅོམ་པ་འདྲ་བོ་ཡིན་ན་ཡོན་ཏན་མང་པོ་རེད། ཡོན་ཏན་ཆེན་པོ། འོ་དེ་ནས་ཁ་ས་བྱ་བ་བྱས། ཁུར་བོར། སྐྱེ་བ་རྒ་བ་ན་བ་འཆི་བ་གང་ག་ལས་གྲོལ་བ་ལ་སོགས་པ་དེ་ལྟ་བུའི་ཡོན་ཏན་མང་པོ་ཡོད་རེད། མྱང་འདས་ཐོབ་པའི་བྱ་བ་བྱས་སོང་ཡིན་གྱི་པ་རེད། ཁུར་བོར་ཟེར་དུས་ད་ལས་ཀ་བྱེད་མི་དགོས་མཁན། བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་དཔེར་ན་ཡོན་ཏན་བསམ་གྱིས་མི་ཁྱབ་པ་རེད། དཔེར་ན་ས་དང་པོ་ཐོབ་དུས་དེ་ནས་ཡོན་ཏན་མང་པོ་གི་མཛོད་རྙེད་ཚར་ཡོད་རེད། ཡོན་ཏན་མང་པོའི་བང་མཛོད། ཉོན་མོངས་པ་ཡོད་མ་རེད། སྡུག་བསྔལ་ཡོད་མ་རེད། འཇིགས་སྐྲག་ཡོད་མ་རེད། བྱང་ཆུབ་སེམས་དཔའ་དེ་ཚོ་ད་དུང་དམིགས་ཡུལ་འགྲུབ་མེད་རེད། སངས་རྒྱས་སྒྲུབ་དགོས་ཀྱི་རེད། ཕྱག་ལས་མང་པོ་བྱེད་དགོས་ཀྱི་ཡོད་རེད། ཕྱག་ལས་གལ་ཆེ་བ་དེ་དེ་ནི་སོ་སོ་ཚོགས་རྫོགས་པའི་ཚོགས་བསགས་ཡ་དང་སེམས་ཅན་གྱི་དོན་བྱེད་ཡ་རེད། དེ་གཉིས་ཀ་ཡང་དཀའ་ངལ་ག་བ་ཡོད་མ་རེད། དཔེར་ན་ས་དང་པོའི་དུས་གཅིག་ཐོག་ལ་གཟུགས་པོ་བརྒྱ་སྤྲུལ་ཐུབ་ཀྱི་ཡོད་རེད། གཉིས་པས་སྟོང་། གསུམ་པས་ཁྲི་ཟེར། དེ་ནི་གཟུགས་པོ་མང་པོ་སྤྲུལ་ཐུབ་ཀྱི་ཡོད་རེད། གཟུགས་པོ་མང་པོ་གིས་སངས་རྒྱས་མང་པོའི་སྐུ་མདུན་ལ་ཆོས་ཐོས་བསམ་བྱས། སངས་རྒྱས་དེ་ཚོ་ལ་མཆོད་པ་ཕུལ། དཔེར་ན་ཟང་ཟིང་གི་མཆོད་པ་ཕུལ་དགོས་ན་ཁོང་སྦྱིན་པ་གཏོང་བསྡད་པ་ཡིན་དུས་དཔལ་འབྱོར་ཆེན་པོ་ཡོད་རེད། ཐུབ་པ་ཡོད་མ་རེད། དེ་ནས་ཁོང་སྨོན་ལམ་དང་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྤྲུལ་ནས་མཆོད་པ་མང་པོ་ཕུལ་ཐུབ་ཀྱི་ཡོད་རེད།